རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པཱ་ཎི་དྷ་ན་རཱ་ཛ། བོད་སྐད་དུ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱིས་མཐོང་ཉིད་བློས་རབ་བསྟོད་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་དྲི་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་སྟེང་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར། བདག་གིས་ཐལ་མོ་རབ་སྦྱར་གསོལ་བར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་མཆིས་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཅིང་། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེ་ཡོངས་སུ་དག་གྱུར་ཅིང་། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་བྲེལ་བ་བྲལ་གྱུར་ཅིང་། ཚེ་རབས་ཀུན་ཏུ་གཅིག་པུ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར། དེ་ཡི་བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་ཡི་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། བདག་གི་སྐད་དང་ལུས་དང་ནི། དགེ་བའི་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན། དེ་ཡི་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་མ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་འཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་སྤྱད། གཞན་གྱིས་ཁྱོད་ན་བྱས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འཇུག། བཟང་པོ་སྤྱོད་པ་ཡི་དང་ནི་རབ་ལྡན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིག། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་ཡིན། བཟང་པོ་སྤྱོད་པ་ཡི་རབ་ཏུ་སྟོན་བགྱིད་པ། དེ་དག་དང་ཡང་རྟག་ཏུ་འབྲེལ་བར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་འབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་བསྐྱོད་པར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཡིས་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་ཡི་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲངས་ཙམ་ཁྱོད་ལ་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཡི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་སྦྱོར། གསུང་གཅིག་ཉིད་ལ་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་མཉམ་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་སྐད་ཀྱང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་སྦྱོར། མ་འོངས་བསྐལ་པ་ཡི་ཐམས་ཅད་མཆོད་པར་ཡང་ཡི་སྐད་ཅིག་གཅིག་གིས་ཡི་བདག་ཀྱང་མཆོད་པར་ཡི་བགྱི། གང་ཡང་བསྐལ་པ་ཡི་དུས་གསུམ་ཚེ་འདི་དག་ཡི་སྐད་ཅིག་ཆ་ཤས་ཀྱིས་ནི་མཆོད་པར་ཡི་བགྱི། དུས་གསུམ་གཤེགས་པ་ཡི་མི་ཡི་སེང་གེ་གང་ཡིན་དེ་དག་སྐད་ཅིག་གཅིག་ལ་བདག་གིས་ཡི་དག་རྟག་ཏུ་དེ་དག་ཡི་གིས་ནི་མཆོད་ཡུལ་ལ་ཡི་སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱི་མཆོག་གང་ཡང་དུས་གསུམ་བདག་གིས་ཞིང་ཀུན་པ་ཡི་དེ་དག་གདུལ་བྱའི་དོན་དུ་མངོན་པར་ཡི་སྒྲུབ། དེ་ལྟར་མ་ལུས་ཡི་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་ཡི་མཆོད། གང་ཡང་མ་མཆིས་འཇིག་རྟེན་དྲི་མ་རྣམས་ཡིན་དེ་དག་རིམ་པ་ཡིས་འཚང་རྒྱ་འཁོར་ལོ་ཡི་བསྐོར། མྱ་ངན་འདས་པ་ཡི་རབ་ཏུ་ཞི་དག་སྟོན་ཡི་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་ཐོབ་རྣམས་དང་། ཀུན་ནས་འགྲོ་བའི་དེད་དཔོན་ཐོབ་རྣམས་དང་། ཀུན་ཏུ་སྐྱབས་དོན་བྱེད་པའི་ཐོབ་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས་ཐོབ། ཀུན་ནས་རྒྱལ་བའི་བསོད་ནམས་ཐོབ་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་ཐོབ་དག་བྱང་ཆུབ་ཐོབ་རྣམས་ཡང་དག་འགྲུབ་པར། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར། བདུད་ཀྱི་སྟོབས་རྣམས་རྟོག་མེད་རབ་བྱེད། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད། བསྐལ་པ་རྒྱ་མཚོ་མི་བསྐྱོད་སྤྱོད་པར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པར། རྒྱལ་བ་ཀུན་གྱི་སྲས་ཀྱིས་ཐོབ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས། མཁས་པ་དེ་དང་མཚུངས་པར་བྱེད་པའི། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་བསྔོ་བ་བཟང་པོ་བསྐྱེད་པ་ཅི་འདྲ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་དགེ་བ་བཟང་པོ་སྤྱོད་པའི། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར། དེ་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་རྫས་ཡོད་མ་གྱུར། ཡོན་ཏན་རྣམས་ཀྱང་རྫས་སུ་མེད་པར། སྤྱོད་པ་ཚད་མེད་པ་ལ་གནས་ནས། དེ་དག་སྤྲུལ་པ་ཐམས་ཅད་ཚང་བར། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ། སེམས་ཅན་མ་ལུས་དག་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར། བདག་གི་སྨོན་ལམ་དག་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བ་མཆོག་རྣམས། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་དེ་དག་བྱང་ཆུབ་ཆོས་ཀྱི་རྗེས་སུ་རབ་དམིགས། ལན་གཅིག་ཙམ་ཡང་དད་པ་བསྐྱེད་པ། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་དག་དེ་ནི་ངན་སོང་ཐམས་ཅད་སྤང་བར། དེ་ནི་ཁྲོ་བོ་ཉམས་པ་སྤང་བར། སྣང་བ་མཐའ་ཡས་དེ་ཡང་དེ་མྱུར། དེ་དག་ངེས་པར་རབ་རྙེད་བདེ་བར། མི་ཚེ་འདིར་ཡང་དེ་དག་ལེགས་པར། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ། དེ་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ། གང་གིས་མི་ཤེས་དབང་གིས་བྱས་པ། དེ་ཡི་བཟང་པོ་སྤྱོད་པ་འདི་བཞིན། མྱུར་དུ་མ་ལུས་ཡོངས་སུ་བྱང་བར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས། རིགས་དང་ཁ་དོག་རྣམས་དང་ལྡན་པར། བདུད་དང་མུ་སྟེགས་མང་པོ་དེ་མེད། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར། བྱང་ཆུབ་ཤིང་དབང་དྲུང་དུ་དེང་མྱུར། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ། བདུད་རྣམས་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། བྱང་བ་དང་ནི་འདུན་དང་བློ་རྣམས། དེ་ཡི་རྣམ་པར་སྨིན་པ་སངས་རྒྱས། བྱང་ཆུབ་སེམས་ལ་སོམ་ཉི་མ་བྱེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། བདག་ནི་འཆི་བའི་དུས་བྱས་གྱུར་པ། སྒྲིབ་པ་ཐམས་ཅད་དག་ནས་ཕྱིར་གསལ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག། ཐམས་ཅད་མ་ལུས་མངོན་དུ་གྱུར་པར། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་ཤིན་ཏུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ། ལུང་བསྟན་པ་ཡང་བདག་གིས་དེར་ཐོས། དེ་ནས་བདག་གིས་ལུང་དེ་རབ་ཐོས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ། དགེ་བ་ཅུང་ཟད་བདག་གིས་ཅི་བསགས། དེ་ནི་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ། བསོད་ནམས་དམ་པ་དག་གིས་གང་དུ། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ། འོས་པ་མེད་པའི་གནས་རབ་ཐོབ་པར། སྨོན་ལམ་རྒྱལ་པོ་འདི་དག་སྤྱོད་ཀྱིས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་མཁྱེན་པའི་གཞུང་དྲུག། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་རྡོ་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་ཐུགས་རྗེའི་ཏོག་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ཞིང་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་ནམ་དུས་ཞལ་འཛོམས་ཤོག། བདེ་སྐྱིད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་དགོངས། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། མཚན་ལྡན་རྒྱུ་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་གནས་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨོ་ཁ་བྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད།